ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་ངེད་ཀྱི་ཕྱུ་ར་ཅིག་བཟོ་དགོས་བསམ་སོང་། ད་ལྟ་འོ་རྩམ་བླུགས་ནས་ར། ཨ་ནི་དེ་ཨིན་གྷི་རི་ཌི་ཡེན་ཊི་ཅིག་གཟིགས་རོགས་གནང་། དེ་འོ་མ་གེ་ལོན་1་ལས་ཏིས་ཉུང་བ་ཡོད་བ། ཨ་ནི་ཀབ་1་འདྲ་བོ་ད་ལྟ་ད་ཧི་རྒྱ་གར་ཚོང་ཁང་གི་ཞོ་བྱས། ཨ་ནི་ངེད་ཀྱི་འོ་རྩམ་དེ་གྲ་སྒྲིག་བྱས། འོ་རྩམ་ག་འདྲ་བྱུང་ན་འགྲིག་རེད། ང་ལ་ད་ལྟ་ཀོ་ཧྥི་མེད་འདུག་ཨ་ནི་ངེད་ཀྱི་ད་ཆིས་ཀློ་ཐ་དང་དེ་བཙག་ཡ་དེ་གྲ་སྒྲིག་བྱས་ནས་བཞག་ཡོད། ཨ་ནི་འདི་གང་བྱེ་མ་ཁ་ར་ཏིས་བླུགས་ཡ་ཡིན། ཨ་ནི་ད་རེས་བི་ཌི་ཡོ་བརྙན་ཐུང་འདི་བདེ་ཆེན་དོན་དག་ལ་ཡིན་འདུག་ཁ་སང་བདེ་ཆེན་གྱིས་བཟོས་ར་ཞིག་ལ་ས། ད་འོ་མ་དེ་བསྐོལ་ར། འོ་མ་དེ་ཡག་པོ་བྱས་ནས་བསྐོལ་ར། ཨ་ནི་རྣམ་པ་ཚོ་ལ་མར་སྟོན་གྱི་སྟོན་གྱི་བྱེད་དགོས། ལགས་སེ། ད་དེ་འོ་མ་དེ་བསྐོལ་ཡ་ཡིན་འདུག་འདི་བུ་ལ་ངས་ཞོ་འོ་མ་འདི་ཁོལ་ཚར་གི་ར། ཨ་ནི་ཞོ་ཀབ་1་ཙམ་བླུགས་ཡ་ཡིན། ཨ་ནི་མར་གཟིགས་གི་གཟིགས་གི་གནང་རོགས་གནང་། ཐུགས་རྗེ་གནང་། དེ་གཟིགས་དང་། ད་འོ་མ་ཁོལ་འགྲོ་ཁོལ་འགྲོ་བྱེད་ཀྱི། ངེད་ཀྱི་འདི་ཞོ་འདི་བླུགས་ནས་དཀྲུག་དཀྲུག་བཏང་དགོས་ར། དེ་ཞོ་འདི་བླུགས་ཀྱི་ནས་དཀྲུག་དཀྲུག་བྱས་བཏང་ར། གལ་སྲིད་རྣམ་པ་ཚོ་ཞོ་མེད་པ་ཡིན་ན་བེ་ནི་གར་ཏིས་བླུགས་ན་འགྲིག་གི་འདུག་བེ་ནི་གར་བླུགས་ན་ཡག་པོ་ཡོད་རེད། ཆུ་བཤལ་ཡག་པོ་ཞིག་བཏང་ན་ར། དེ་གཟིགས་དང་། དེ་གཟིགས་དང་། ཕྱུ་ར་དཔེ་ཡག་པོ་ཆགས་ཤག་གལ་སྲིད་རྣམ་པ་ཚོ་ཞོ་མ་ནང་ལ་ཞོ་མེད་པ་ཡིན་ན་བེ་ནི་གར་བེད་སྤྱོད་བཏང་ན་འགྲིག་གི་རེད། ད་བེ་ནི་གར་ཐུར་མ་ལྔ་དྲུག་འདྲ་བོ་ཅིག་ར། དེ་གཟིགས་དང་། གེ་ལོན་1་ལ་ཐུར་མ་དྲུག་འདྲ་བོ་འགྲིག་གི་ཡོད་རེད། དེ་གཟིགས་དང་། ཞོ་བླུགས་ན་ཏིས་ཡག་ག་ཆགས་ཀྱི་རེད། ད་དེ་ཡག་པོ་ཆགས་ས། ངས་འདི་བཙགས་ར། ཨ་ནི་འདི་རྗེས་ལ་ནང་ཕྱུ་ར་བཟོ་དགོས། ལགས་སེ། དེ་གཟིགས་དང་། འདི་བུ་ལ་ཀབ་1་འོ་རྩམ་བླུགས་ར། ཨ་ནི་བྱེ་མ་ཁ་ར་ཐུར་མ་ཁ་ཤས་བླུགས་ཡིན། ཨ་ནི་འདི་ད་ཡག་པོ་བྱས་ནས་བརྫི་དགོས་རེད་ད། ག་ཚོད་བརྫིས་ན་འདི་ག་ཡག་ག་རེད། དེ་གཟིགས་དང་། རྣམ་པ་ཚོ་ག་རེ་རི་ཛལ་ཊི་ག་ཚོད་ཡག་པོ་དགོས་འདུག་ན་འདི་པར་བརྫི་དགོས་རེད་ད། གྲུ་བཞི་བརྫི་རྒྱུ་འདྲ་བོ་དཔེ་མང་པོ་བརྫི་དགོས་རེད། ངས་དཔེ་མང་པོ་བརྫིས་ཚར་ཡིན་པ། ཨ་ནི་འདི་རྗེས་ལ་ངས་དེ་ཊྲེ་གཅིག་ལ་བཀྲག་ཤོག་བཀྲམ་ནས་བཞག་ཡོད། ཨ་ནི་འདི་གྲ་སྒྲིག་བྱས། ཨའི་སིང་བླུགས་ས་ཅིག་ཡོད་པ། འདི་གི་ཊ་རའི་བྱེད་དགོས་བསམ་སོང་ར། ཁ་སང་ངས་འདི་གི་བྱས་ཡིན། དེ་གཟིགས་དང་། འདི་ད་ལྟ་རྒྱ་གར་གྱི་ལྕགས་ཀྱི་ལ་མཉེན་པ་ཅིག་ཡོད་པ། འོ་དེ་བཟོ་ཡ་རེད། སེ་ཝ་ཡ་དང་དེ་འདྲ་བཟོ་ཡ་རེད། འདི་ཅིག་ཊ་རའི་བྱེད་དགོས་ར། ངས་ཁ་སང་འདི་གི་བཟོས་པ་དཔེ་ཡག་པོ་ཆགས་ཤག་ད་ག་ཐུབ་ཐུབ་བརྫི་དགོས་རེད་ད་རྣམ་པ་ཚོ། འདི་གྲུ་བཞི་བརྫི་རྒྱུ་འདྲ་བོ་དཔེ་མང་པོ་བརྫི་དགོས་རེད། སྐར་མ་5་འདྲ་བོ། མང་ང་བརྫིས་ན་བཟོ་ལྟ་ཡག་ཆགས་ཀྱི་རེད། ཨ་ནི་ད་ལྟ་རྒྱ་གར་གྱི་ད་ལྟ་གུ་ལབ་ཇ་མུན་དང་འདི་ཚོ་བཟོ་དུས་སྐབས་དཔེ་མང་པོ་བརྫི་གི་རེད། འོ་དེ་འདྲ་འདྲ་བོ་རེད། ད་གཟིགས་དང་། ངས་བོལ་ཅིག་བཟོས་ཡོད་པ། དེ་གཟིགས་དང་། ད་འདི་བརྫིས་ར། ཨ་ནི་ཕ་གིར་བླུགས། ཨ་ནི་ངས་སྟོན་གྱི་སྟོན་གྱི་བྱེད་དགོས། ལགས་སེ། ཐུགས་རྗེ་གནང་། གཟིགས་དང་། ངེད་ཀྱི་ད་ལྟ་ད་གི་ཆུར་པི་བརྫི་རྒྱུ་དེ་ཡག་པོ་བྱས་ནས་བརྫིས་ཡིན་པ། འདི་བར་བླུགས་ཡིན། ཨ་ནི་གཞན་པ་དེ་དེ་ཨའི་སིང་བར་བླུགས་ཡིན། དེ་གཟིགས་དང་། ད་དེ་ངེད་ཀྱི་བཟོ་ལྟ་བཟོ་གི་བཟོ་གི་བྱེད་དགོས་ར། ད་འདི་སྐོར་ར་རྒྱག་ཡིན། དེ་གཟིགས་དང་། སྒོར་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 བྱེད་ར། ཡག་པོ་ཆགས་འདུག་མེ་ཏོག་འདྲ་བོ་བྱེད། དེ། ད་ལྟ་དེ་རྒྱ་གར་གྱི་ལྕགས་རི་བཟོ་ས་ཡོད་པ། འོ་དེ་རེད། རྒྱ་གར་མཉེན་པ་ཅིག་ཡོད་པ། དེ། མཆོད་པ་ཕུལ་དཔེ་ཡག་པོ་ཡོང་ས་རེད། དེ་གཟིགས་དང་། རྣམ་པ་ཚོས་ཞོ་མ་འདི་གཟིགས་ཡ་ཡིན་ན། མའི་ཀལ་སི་དང་TJ Maxx ལ་འདུག་ད་འདི། འདི་TJ Maxx ལ་འདུག་མའི་ཀལ་སི་ལ་རག་གི་འདུག་ཨ་ནི་ཨེ་མ་ཛོན་ལ་ཡོད་རེད་འདི། TJ Maxx ལ་འདི་འདི་རེད། ཨའི་སིང་འདི་འདྲ་བྱེད་ཡ་རེད་ཤག་ད་ང་ཚོ་ཀེག་སྒང་ལ་བཞག་གི་ཡོད་པ། འོ་དེ་རེད་འདུག་ད་ལྟ་ཨེ་མ་ཛོན་ལ་ལྕགས་རི་ལབ་ནས་ཅིག་མནན་ན་ད་སའུ་ཐི་ཨིན་ཌི་ཡན་གྱི་ཟ་ཡ་ཅིག་ཡོད་རེད། འོ་དེ་ག་ཅིག་རེད། ཨ་ནི་དེ་མའི་ཀལ་བྱས། TJ Maxx བྱས། མར་ཤལ་ལ་འདུག་དེ། ག་ཚོད་ཡག་པོ་བརྫིས་ན་ར་མགོ་སྐོར་ཡག་ག་ཆགས་ཀྱི་རེད། ངས་ཞེ་པོ་ཅིག་བརྫིས་ཡིན་བསམ་སོང་ར་ཡག་པོ་བརྫིས་མེད་ཟེར། སྐར་མ་5་ད་མིག་བཙུམ་ནས་ཟེར་འདུག་དེ། སི་ད་མགོ་སྐོར་མགོ་སྐོར་འགྲོ་བཟོ་དགོས་བསམ་ས། དེ། དཔེ་ཞིམ་པོ་ཡོད་ད་ཧོ་ཟམ་བླུགས་ར་འདི་གི་ཡིན་ཟེར། ཨ་ནི་བྱེ་མ་ཀ་ར་མང་པོ་བླུགས་མ་རེད་ད། དེ་ངས་རྣམ་པ་ཚོ་མངར་མོ་དགའ་བོ་ཡོད་ན་ནི་དེ་མང་སྟེ་བླུགས་ན་འགྲིག་གི་ར། དེ། སི་ད། ལས་སླ་བོ་འདུག་སྤྱིར་བཏང་གོམས་ཡ་ཡིན་ཟེར། དེ། དཀྱིལ་མ་ལ་ཆག་གི་འདུག་ན་དེ། ངས་འདི་སྒང་དུ་གཅིག་བླུགས་བཞག་ཡིན་པ་བཙག་རྒྱག་ཡིན། བྲོ་བ་དཔེ་ཡག་པོ་ཆགས་ཤག་ཨ་ནི་ད་དེ་སྐམ་ཡ་རེད། དེ་སྐམ་ཡ་དེ་བྲེལ་བ་ཡོད་ན་རླུང་འཁོར་འོག་ལ་བཞག་ན་ར། དེ་སི་ད་ཕྱུ་ར་དཔེ་ཡག་པོ་སྐམ་ཤག་དེ། ཨ་ནི་དེ། དཔེ་ཡག་པོ་སྐམ་འདུག་ཕྱུ་ར། ཨ་ནི་ངེད་ཀྱི་ཕྱུ་ར་བྱས་ར་ཨ་ནི་ཧོ་ཟམ་བྱས་ཨ་ནི་བྱེ་མ་ཀ་ར་ཏིས་བླུགས་ཡིན་པ་ཨ་ནི་ཡག་པོ་ཟིན་ཟིན་ཡིན། དེ་ནས་བཟོ་ལྟ་ཅིག་བཟོས་ར་ཨ་ནི་སྐམ་ཡིན་པ་རྣམ་པ་ཚོ་ཞུ་མ་བཟོས་གནང་ན། ཨ་ནི་ལོ་གསར་གཅིག་པོ་མ་རེད་རྟག་པ་འདི་འདྲའི་ཡར་མར་ཕེབས་དུས་ག་ལ་འདི་ནི་མུར་ཡ་འདི་འདྲའི་གོ་འདུག་བ། དཔེ་ཞིམ་པོ་འདུག་དོ་རྣམ་པ་ཚོ། ལས་སླ་བོ་འདུག་ལགས་སེ།